བོད་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་སྐབས་ཀྱི་དཀའ་སྡུག་གནས་སྟངས་བརྒྱུད་སྤེལ་བྱས་རྐྱེན། དགེ་རྒན་རྒྱལ་མཚན་ཞུ་བ་ཞིག་འཛིན་བཟུང་བཙན་འཕྲོག་བྱས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གལ་ཏེ་རྒྱ་ནག་གཞུང་གིས་ངོས་ལེན་བྱས་པ་ཡིན་ན། བོད་ནང་ནད་ཡམས་སྔོན་འགོག་ཆེད་ཡོ་ཆས་དང་སྨན་ཞབས་པ་སོགས་གཏོང་རྒྱུ་གི་གྲ་སྒྲིག་ཨང་གསར་ཡོད་པ་གསུངས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གིས་ཉི་ཧོང་ནང་ཉེན་ཚབས་ཅན་གྱི་ལས་དོན་སྤེལ་བཞིན་པ་ལ་ཉི་ཧོང་གིས་རྒྱ་ནག་ལ་ཡིད་གཟབ་གནང་དགོས་ཞེས་གསུངས་ཡོད་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་8པ་གི་ཚེས་2དང་། སྤྱི་ལོ་2022ལོ་ཟླ་9པ་གི་ཚེས་27རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ཟླ་8པ་གི་ཚེས་14ཉིན་རྒྱ་ནག་གཞུང་གིས་ཕ་ཡུལ་མདོ་སྨད་ཁྱུང་མཆུ་རྫོང་དབང་ཕྱུག་རྨེ་བ་ནས་ཡིན་པ་དགེ་རྒན་རྒྱལ་མཚན་ཞུ་བ་ཞིག་གིས་ལྷ་ས་ཏོག་དབྱིབས་རིམས་ནད་སྐབས་ཁྱིམ་སྡོད་བཀའ་རྒྱ་གི་གནས་ཚུལ་དང་བརྙན་སོགས་ཁོ་རང་གི་སྤྱི་ཚོགས་དྲ་ལམ་དུ་བརྒྱུད་སྤེལ་བྱས་རྐྱེན། རང་ཁྱིམ་ནས་འཛིན་བཟུང་གིས་ད་ལྟ་ཆར་གང་དུ་ཁྲིད་ཡོད་མེད་སོགས་ཀྱི་ཤེས་རྟོགས་གང་ཡང་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པ། བཙན་བྱོལ་ནང་ཡོད་པའི་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དགེ་རྒན་རྒྱལ་མཚན་ལགས་ནི་ཁྱུང་མཆུ་རྫོང་རྨེ་བ་གྲོང་རྡལ་གྱི་བོད་ཡིག་དགེ་རྒན་ཞིག་ཡིན་པ་དང་། གོང་ཞུས་མིང་བརྗོད་འདོད་མེད་པའི་གནས་ཚུལ་མཁོ་སྤྲོད་པ་གིས་མུ་མཐུད་བརྗོད་དོན་ལྟར་ན། ཁོང་འཛིན་བཟུང་བཙན་འཕྲོག་དགོས་པའི་སྐོར་ནང་མི་ཉེ་འབྲེལ་ཚོ་ལ་གསལ་བཤད་དང་རྒྱུ་མཚན་ཁ་གསལ་གང་ཡང་བྱས་མི་འདུག། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་ཐེངས་འདིར་འཛིན་བཟུང་བྱས་པའི་དགེ་རྒན་རྒྱལ་མཚན་ལགས་ཀྱི་སྤྱི་ཚོགས་དྲ་ལམ་ཚང་མ་ནག་བསུབ་བཏང་ཟིན་ཡོད་པ་འགྲེལ་བརྗོད་གནང་ཡོད། འདི་ལོ་སྤྱི་ཟླ་8པ་གི་ཟླ་འགོ་ནས་བཟུང་ལྷ་ས་ལ་ཏོག་དབྱིབས་རིམས་ནད་ཁྱབ་གདལ་བྱུང་བ་ནས་ལྷ་ས་ཉེན་རྟོག་པ་ཚོས་རིམས་ནད་བཀའ་རྒྱ་ལ་མ་བརྩིས་སྐོར་བརྗོད་ནས་མི་གྲངས་786ལ་ཁྲིམས་ཐོག་ནས་ཉེས་ཆད་བཅད་པའི་གནས་ཚུལ་ཐོན་པ་རེད། སྤྱི་ཟླ་9པ་གི་ཚེས་26ཉིན་བོད་རང་སྐྱོང་ལྗོངས་ཀྱི་ཏོག་གསར་གློ་ཚད་རིམས་ནད་སྔོན་འགོག་དང་ཚོད་འཛིན་ལས་དོན་གྱི་གསར་འགྱུར་ཡོངས་བསྒྲགས་ཚོགས་འདུ་ཐེངས་49པ་ཟེར་བ་ཚོགས་པའི་ཐོག་གསལ་བསྒྲགས་བྱས་པ་ནང་། སྤྱི་ཟླ་9པ་གི་ཚེས་25ཉིན་གྱི་ཆུ་ཚོད་24རིང་བོད་རང་སྐྱོང་ལྗོངས་ཟེར་བ་ནང་གི་ཏོག་དབྱིབས་རིམས་ནད་ཕོག་པ་ཡོངས་སུ་ཏོག་གསར་གློ་ཚད་ཕོག་པ་ཡུལ་དེ་རང་གི་གཏན་འཁེལ་ནད་པ་དགུ་མང་དུ་ཕྱིན་ཡོད་པ་དེ་དག་ནི་ལྷ་ས་གྲོང་ཁྱེར་ནས་ཡིན་པ་དང་། ཏོག་དབྱིབས་འགོས་ཏེ་ནད་རྟགས་མེད་པའི་ནད་པ་89མང་དུ་ཕྱིན་པ་ལས་ལྷ་ས་གྲོང་ཁྱེར་ནས་83དང་གཞིས་ཀ་རྩེ་གྲོང་ཁྱེར་ནས་གཅིག། ཀོང་པོ་ཉ་ཁྲི་གྲོང་ཁྱེར་ནས་གཅིག། ནག་ཆུ་གྲོང་ཁྱེར་ནས་བཞི་བཅས་ཡིན་པ་རེད་འདུག། སྤྱི་ཟླ་9པ་གི་ཚེས་25ཉིན་གྱི་ཆུ་ཚོད་24བར་བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དུ་ཏོག་དབྱིབས་རིམས་ནད་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཐོན་མཁན་མི་གྲངས་3000ལྷག་དང་ནད་པ་དང་འབྲེལ་འདྲིས་དམ་ཟབ་བྱུང་བའི་མི་གྲངས་ཁྲི་བརྒྱད་གཅིག་སྡུད་ལོགས་སུ་བཞག་སྟེ་བརྟག་དཔྱད་བྱེད་མཚམས་བཞག་པ་དང་ཆབས་ཅིག་ད་ལྟ་ཆར་མི་གྲངས་5000ལྷག་གིས་གཅིག་སྡུད་ལོགས་སུ་བཞག་སྟེ་བརྟག་དཔྱད་དང་དང་ལེན་བྱེད་ཀྱི་ཡོད་པའི་སྐོར་གསལ་བསྒྲགས་བྱས་ཡོད་པ་རེད། བོད་རང་སྐྱོང་ལྗོངས་ཟེར་བའི་མཚན་བོད་ཀྱི་ས་ཁུལ་ཁག་ཏུ་ཏོག་དབྱིབས་རིམས་ནད་དང་རྣམ་པ་འགྱུར་བའི་ཏོག་དབྱིབས་རིམས་ནད་ཨོ་མི་ཁོ་རོན་ཟེར་བ་འགོས་ཁྱབ་ཤུགས་ཆེ་འགྲོ་བཞིན་ཡོད་པ་དང་བསྟུན། བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་ནང་གི་རྒྱ་ནག་གཞུང་གིས་བོད་མི་རྣམས་ཁྱིམ་དུ་བཀག་ནས་ཕྱིར་འགྲོ་མི་ཆོག་པ་བཀའ་རྒྱ་བཏང་ནས་ཉིན་གྲངས་46འགྲོ་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས། རྒྱ་ནག་གཞུང་གིས་བོད་ནང་ནད་ཡམས་རྩ་མེད་བཟོ་བའི་སྲིད་བྱུས་ལ་སྐྱོན་བརྗོད་དང་། གལ་ཏེ་རྒྱ་ནག་གཞུང་གིས་ངོས་ལེན་བྱས་པ་ཡིན་ན། ནད་ཡམས་སྔོན་འགོག་ཆེད་ཡོ་ཆས་དང་སྨན་ཞབས་སོགས་གཏོང་རྒྱུ་གི་གྲ་སྒྲིག་ཨང་གསར་ཡོད་པ་བརྗོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་གི་ཉེ་བའི་ལོ་གཉིས་གསུམ་གྱི་ནང་ལ་ཉམས་མྱོང་དེ་ཡོད་རེད། ཏོག་དབྱིབས་ནད་གདོན་གྱི་སྟངས་འཛིན་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་འདི་གང་ཐུབ་ཕན་ཞུ་སྲོལ་དེ་ཡོད་རེད། དེ་ཡོད་ཙམ་པ་ལ་གལ་སྲིད་རྒྱ་ནག་གཞུང་ནས་ཡ་ལན་བྱས་བྱས་དེ་འདྲའི་གི་མཐུན་སྦྱོར་བྱེད་དགོས་པའི་གི་གནས་སྟངས་ཆགས་ཡོད་ན་ང་ཚོ་གི་ནི་གྲངས་ཅིག་གྲ་སྒྲིག་ཨང་གསར་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་སྔོན་མ་ཡིན་པ་ཡིན་ནའི་གི་དུས་ཚོད་ཅིག་ལ་བཙན་བྱོལ་ནས་ད་ལྟ་བོད་ཡིག་བསླབ་པའི་ཆེད་དུ་ཨ་ནི་བོད་པའི་དགེ་རྒན་བཏང་གི་ཡིན་ཞེས་པའི་གི་གནས་སྟངས་ཅིག་བྱུང་ཡོད་རེད། བཏང་ཐུབ་ཡོད་མ་རེད། འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་གི་འཕྲོད་བསྟེན་དང་སྨན་བཅོས་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་བཙན་བྱོལ་ནང་ཉམས་མྱོང་ཡོད་པའི་གི་གནས་སྟངས་ཐོག་ནས་ཨ་ནི་ཕར་ཞུ་བ་དེ་དངོས་འབྲེལ་རེད་ལགས། ད་དུང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། ནད་ཡམས་ཁྱབ་གདལ་ཆེ་བའི་ཛ་དྲག་དུས་སྐབས་འདིར། རྒྱ་ནག་གཞུང་གིས་བོད་མིའི་བདེ་འཇགས་དང་འཕྲོད་བསྟེན། དགོས་མཁོ་ཆེ་བའི་སྨན་དང་ནད་དུག་སྔོན་འགོག་གི་ཡོ་བྱད་སོགས་དུས་ཐོག་མཁོ་སྤྲོད་མེད་པར་སྣང་ཆུང་བཏང་སྟེ། བོད་མི་ཚོར་དཀའ་སྡུག་ཤུགས་ཆེན་མྱོང་བཞིན་ཡོད་པ་གསལ་སྟོན་བྱས་འདུག་པ་མ་ཟད། ཟུར་བཀག་ཏུ་བཞག་པའི་བོད་མི་ཁ་ཤས་ཀྱི་ཆ་རྐྱེན་ནི་བཙོན་ཁང་ལས་ཞན་པ་ཡོད་པ་དཔེ་བཞག་པ་དང་། ཡང་འགའ་ཤས་ཀྱིས་ཛ་དྲག་ཆེ་བའི་འཚོ་བའི་གནས་སྟངས་ལ་འོ་བཟོ་མ་བཏུབ་པར་ངོ་རྒོལ་བྱས་པའི་རྐྱེན་གྱིས་བོད་མི་གཅིག་ཉེས་རྡུང་ཚབས་ཆེན་བཏང་ཡོད་པ་སོགས་འཁོད་འདུག། ཡང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཏོག་དབྱིབས་ནད་དུག་གི་རྐྱེན་པས་གཞིས་བཞུགས་བོད་མི་ཚོས་སོ་སོའི་དཀའ་སྡུག་དང་འབྲེལ་བའི་བསམ་འཆར་ཞུས་པ་རྣམས་རྒྱ་ནག་གཞུང་གིས་ངོས་ལེན་གྱིས་འཕྲལ་དུ་དཀའ་ངལ་རྣམས་སེལ་དགོས་པར་འབོད་སྐུལ་ཞུས་གནང་སོང་། བོད་མིའི་གི་ད་ལྟ་དཀའ་ངལ་མྱོང་དང་མྱོང་བཞིན་པ་དེ་ཚོའི་གི་བསམ་འཆར་མར་བཏོན་པ་དེ་ཚོ་ལ་ཁ་ཡ་བྱས་བྱས། ཨ་ནི་བཙོན་འཇུག་བྱས་ལ་སོགས་པའི་གི་གནས་སྟངས་ཅིག་ཡོང་སྲིད་པ་ཅིག་རེད། དེ་ཡོད་ཙམ་པ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ནས་ཨ་ནི་བསམ་འཆར་དེ་ཚོ་དངོས་འབྲེལ་ཡིན་པ་དང་གནས་སྟངས། དངོས་ཡོད་ཀྱི་གནས་སྟངས་ཐོག་ནས་བསམ་འཆར་བཏོན་པ་དེ་ཚོ་ལ་ཡ་ལན་བྱེད་དགོས་པ་དང་། འདི་ནི་ཨ་ནི་ཁོང་ཚོ་ལ་ཁྲིམས་མཐུན་གཞིར་བཟུང་གི་བཙོན་འཇུག་བྱེད་མི་དགོས་པའི་གི་ཨ་ནི་འབོད་སྐུལ་ཡང་ཞུས་ཡོད་རེད་ཅེས་ཞུ་ཡ་ཡིན། དཔེར་ན། ཉེ་སྔོན་ལྷ་སའི་ཉེན་རྟོག་པས་ནད་ཡམས་ཁྱབ་གདལ་ཆེ་བའི་སྐབས་ཁྲིམས་སྒྲིག་དང་འགལ་བའི་ཐོག་ནས་བཟའ་ཆས་སྐྱེལ་འདྲེན་བྱས་པ་དང་། དྲ་ཐོག་ནས་ནད་ཡམས་སྐོར་ལ་དཀྲོག་གཏམ་སྤེལ་བ། ནད་ཡམས་ཀྱི་བཀའ་རྒྱ་དང་འགལ་ནས་ཁ་རས་མ་གོན་པ་དང་། དེ་བཞིན་ཁྱིམ་སྡོད་བཀའ་རྒྱའི་འོག་ཕྱི་ལ་བསྐྱོད་པ་སོགས་ཀྱི་ཉེས་འཛུགས་འོག་ལྷ་སའི་ཁུལ་དུ་མི་གྲངས་786ལ་ཁྲིམས་ཐོག་ནས་ཉེས་ཆད་བཏང་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་ཁག་ནང་བསྒྲགས་འདུག། ཡང་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་འཐུས་ཤོར་བཏང་བ་དང་དོ་དམ་ཡག་པོ་མ་བྱུང་བ་འདི་ནི་སླེབས་ལ་ཉེ་བའི་རྒྱ་ནག་དམར་ཤོག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་20པ་དང་འབྲེལ་བ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིང་གིས་བཀོད་སྒྲིག་བྱས་པའི་ནད་ཡམས་གཙང་སེལ་སྲིད་ཇུས་ཟེར་བ་འདི་ནི་འཐུས་མི་ཚོགས་ཆེན་མ་ཚོགས་གོང་ལ་རྒྱ་ནག་དམར་ཤོག་དང་ལྟ་སྤྱོད་མི་མཐུན་མཁན་རིགས་ལ་དམ་དྲག་དང་དྲག་གནོན་བྱ་རྒྱུའི་ཆེད་དུ་ཡིན་སྲིད་པ་རེད་ཅེས་བརྗོད་འདུག། ད་དུང་རྒྱལ་སྤྱིའི་ཁྲིམས་ལྟར་བོད་མི་ཚོར་བརྩི་བཀུར་དང་ལྡན་པའི་སྒོ་ནས་ལྟ་སྐྱོང་གནང་དགོས་གལ་ཆེ་ཞིང་། ལྷག་དོན་དུ་གཞིས་བཞུགས་བོད་མི་ཚོར་གཞི་རྩའི་དགོས་མཁོ་རིགས་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ངེས་པར་དུ་སྦྱོར་སྤྲོད་གནང་དགོས་པ་འཁོད་འདུག། ཡང་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། ད་ལྟའི་ཆར་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་པོའི་ནང་ནད་དུག་གི་རྐྱེན་གྱིས་མི་གྲངས་53000ལྷག་ཟུར་བཀག་ཏུ་བཞག་ཡོད་པ་གསལ་སྟོན་བྱས་འདུག་ཅིང་། དཀར་མཛེས་དང་རྔ་པ། མདོ་སྟོད་སྨད་གཉིས་སོགས་ཀྱི་ནང་ནད་པའི་གྲངས་འབོར་ཇེ་འཕར་འགྲོ་བཞིན་ཡོད་པ་འཁོད་འདུག། གཞན་ཡང་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་ཁྱིམ་སྡོད་བཀའ་རྒྱ་བཏང་སྟེ་འདི་ཚེས་26བར་ཉིན་གྲངས་50འཁོར་གྱི་ཡོད་པ་དང་། ད་བར་ནད་དུག་ཕོག་པའི་མི་གྲངས་17000ལྷག་ཡོད་པ་རྒྱ་ནག་གཞུང་གིས་སྤྱི་བསྒྲགས་བྱས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་ནག་གིས་ཉི་ཧོང་ནང་ཉེན་ཚབས་ཅན་གྱི་ལས་དོན་སྤེལ་བཞིན་པ་ལ་ཉི་ཧོང་གིས་རྒྱ་ནག་ལ་ཡིད་གཟབ་གནང་དགོས་ཞེས་གསུངས་པ་དེ། ཉི་ཧོང་གིས་ཡིད་འཇོག་བྱ་དགོས་པའི་ལམ་སྟོན་རེད་ཅེས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་ཚོ་གིས་ངོས་འཛིན་གནང་གི་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། He said that be very careful. ཉི་ཧོང་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཚོས་སྲིད་སྐྱོང་གི་འཚམས་གཟིགས་ཀྱི་སྐབས་རོགས་སྐྱོར་ཡག་པོ་གནང་ཡོད་པ་དང་། མཇལ་མོལ་ཧ་ཅང་ཞིབ་ལྷོད་གནང་ཐུབ་ཡོད་པ་མ་ཟད། སྲིད་སྐྱོང་མཆོག་གིས་ཉི་ཧོང་ལ་ལམ་སྟོན་གནང་བ་ཞིག་ནི། ཉི་ཧོང་གི་ནང་རྒྱ་ནག་གི་ལས་དོན་གྱི་ཐད་དུ་ཉི་ཧོང་གཞུང་གིས་ཧ་ཅང་ཡིད་གཟབ་གནང་དགོས་པ་གསུངས་ཡོད་པས། ཉི་ཧོང་ནང་རྒྱ་ནག་གཞུང་གིས་ཉེན་ཚབས་ཅན་གྱི་ལས་དོན་སྤེལ་བཞིན་པར། ཉི་ཧོང་གི་མི་མང་པོས་བསྐྱར་དུ་བསམ་གཞིག་གནང་དགོས་པ་ཆགས་ཏེ། ལམ་སྟོན་ཧ་ཅང་ཡག་པོ་ཕེབས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཉི་ཧོང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། སྤྱི་ཟླ་9པ་གི་ཚེས་པ་24ཉི་མ་བོད་རིགས་ཚོར་དོན་གཅོད་དུ་བཀའ་ཤག་གི་སྲིད་བྱུས་དང་བོད་ཀྱི་གནས་སྟངས། བོད་མི་རེ་རེའི་ལས་འགན་གང་ཡིན་སོགས་ལམ་སྟོན་གནང་ཡོད་པ་དང་། ཉིན་རྒྱབ་སྤྱི་ལོ་1966གི་ནང་དགེ་རྒན་མ་རུ་ཀེ་སི་མེ་ལགས་ནས་བོད་ཕྲུག་ལྔ་ཉི་ཧོང་དུ་བླངས་པ་དང་། དེའི་རྗེས་རིམ་པས་བོད་རིགས་བུད་མེད་སྨན་ཞབས་པ་20ཉི་ཧོང་དུ་བླངས་ཏེ་སྨན་ཞབས་སྦྱོང་བརྡར་ཕུལ་བ་གི་རོགས་སྐྱོར་གནང་མཁན་ཁོང་གི་སར་བཅར་ནས་འཚམས་འདྲི་དང་བོད་དོན་འགྲེལ་བཤད་བཅས་གནང་ཡོད་ཅིང་། སྐབས་དེར་བོད་མི་སྨན་པ་ཚེ་དབང་ལགས་དང་རྟ་མགྲིན་ལགས། སྨན་ཞབས་པ་ཆོས་སྒྲོན་ལགས་དང་དབང་མོ་ལགས། བདེ་སྐྱིད་ལགས་དང་སྐལ་བཟང་ལགས་སོགས་མཇལ་འཕྲད་མཉམ་དུ་ཞུས་ཏེ་གསོལ་སྟོན་གནང་ཡོད་པ་དང་། སྤྱི་ཟླ་9པ་གི་ཚེས་པ་25ཉི་མ་ཉི་ཧོང་རྒྱལ་སའི་ནང་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཁག་13ཡོད་པ་གི་སྐུ་ཚབ་ཚོར། དོན་གཅོད་ལས་ཁུངས་དུ་སྲིད་སྐྱོང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་བོད་ཀྱི་གནས་སྟངས་སོགས་ལམ་སྟོན་གནང་བ་འགྲེལ་བརྗོད་གནང་གི་འདུག། ཚོགས་པ་རེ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 ་ནས་ཚོགས་མི་ངོ་སྤྲོད་དང་ཁོ་རང་ཚོའི་ལས་དོན་ག་འདྲ་བྱེད་ཀྱི་ཡོད་པ་དང་གཅིག། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟའི་བོད་མིའི་གི་སྒྲིག་འཛུགས་ཀྱི་ཅིག་སྲིད་བྱུས་འཁྱེར་སྟངས་དང་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད་དང་། དེ་ནས་བོད་དེ་རྣམ་པ་ཚོས་ཀྱི་རོགས་སྐྱོར་གནང་མཁན་ཚོས་ཀྱི་ཅིག་གི་བོད་དོན་སྐོར་ལ་ག་འདྲ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མེད་དེ་འདྲའི་གི་གནས་སྟངས་སྐོར་ལ་འགྲེལ་བཤད་ཡག་པོ་ཞེ་དྲག་འདུག་ཅེས་བྱུང་སོང་། གཞན་ཡང་དོན་གཅོད་དུ་ནམ་རྒྱུན་དང་བླངས་རོགས་སྐྱོར་བ་མང་བོ་ཟིག་ཡོད་བསྡད་པ་དང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་སློབ་ཡོན་དང་ཕྲུ་གུ་ཚོར་སྦྱིན་བདག་གནང་མཁན་སོགས་གལ་ཆེན་ཁག་འདུ་འཛོམས་ཀྱིས། དོན་གཅོད་དུ་སྲིད་སྐྱོང་མཆོག་ལ་མཇལ་འཕྲད་འཚམས་འདྲི་ཞུ་བར། ཁོང་ཚོས་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་དུ་གནས་ཐུབ་པར་སེམས་ཤུགས་འཕེལ་བ་འགྲེལ་བརྗོད་གནང་གི་འདུག། རོགས་སྐྱོར་གནང་མཁན་ཚོ་ཁོ་རང་ཚོ་ཡིན་པར་བྱས་ན་ད་ལྟའི་དེ་ལ་ཅིག་གི་སྐུ་ངོ་སྲིད་སྐྱོང་ བརྗེ་རེས་བྱུང་བའི་གོ་སྐབས་ཡག་པོ་བྱུང་བ་དང་། ལྷག་པར་དུ་བོད་མི་དེ་ཚང་མ་བོད་དེ་འཛམ་གླིང་སྤྱི་ནང་ནོར་འདུག་གྱར་བསྡད་ཡོད་རེད་དེ། ཡིན་ན་ཡང་ཚང་མ་རྡོག་རྩ་གཅིག་སྒྲིལ་བར་གནས་ཐུབ་པ་དེ་ལ་ཁོ་རང་ཚོ་སེམས་ཤུགས་སྐྱེས་ཡོང་བྱས་དགའ་བོ་ཞེ་དྲག་བྱུང་། སྐུ་ངོ་སྲིད་སྐྱོང་དང་བརྗེ་རེས་བྱུང་བའི་གོ་སྐབས་དང་དེ་ནས་བཀའ་མོལ་གནང་ཡས་ཀྱི་གོ་སྐབས་བྱུང་བ་དེར་དཔེ་དགའ་བོ་བྱུང་སོང་ཟེར་བྱས་ཚང་མས་ཀྱིས་ཐུགས་དགྱེས་པོ་གནང་སོང་། ཉི་ཧོང་གི་རྒྱལ་ཁབ་སྤྱི་དང་ཁྱད་པར་བྱང་ཕྱོགས་ཀྱི་ཧོ་ཀེ་ཏོ་ས་གནས་སུ། རྒྱ་རིགས་ཚོང་བ་དང་བཟོ་ཚོང་ཁང་ཁག་གིས་ཉི་ཧོང་གི་ས་ཆ་མང་པོ་ཉོ་བཞིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྲི་བ་ཞུས་པར། སྲིད་སྐྱོང་མཆོག་གིས་རྒྱ་ནག་ལ་ཡིད་གཟབ་བྱ་དགོས་པ་གི་ལམ་སྟོན་གནང་ཡོད་པ་མ་ཟད། ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཚོས། ཉི་ཧོང་ལ་འཛམ་གླིང་རྒྱལ་ཁབ་ཀུན་དང་རྒྱལ་སྤྱིའི་ཆིངས་ཡིག་ཡོད་པར་བརྟེན། རྒྱ་ནག་དམིགས་སུ་བཀར་ནས་ས་ཆ་ཉོ་རྒྱུ་བཀག་འགོག་བྱེད་མི་ཐུབ་ན་ཡང་། རྒྱ་ནག་གིས་ཉི་ཧོང་གི་ནང་ལས་དོན་ཅི་བྱས་ལ་ང་ཚོས་ཡིད་གཟབ་ཆེན་པོ་བྱེད་རྒྱུ་ཡིན་ཞེས་ལན་འདེབས་གནང་ཡོད་སྐད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ཚེས་24ཉིན་ནས་25བར་ཉིན་གྲངས་གཉིས་རིང་ལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་20པ་དེ་ཨ་རིའི་སྦོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དུ་ཚོགས་གནང་སྟེ་མཇུག་སྒྲིལ་གནང་ཡོད་པ་རེད། སྦོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་རེས་ཚོགས་ཆེན་ནང་དུ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་31མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་ཉིན་གཉིས་རིང་ལ་མ་འོངས་བོད་དོན་ལས་འགུལ་སྤེལ་ཚུལ་དང་གཞོན་སྐྱེས་རྣམས་ལ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སློབ་ཁྲིད་མཛད་ཚུལ་ཁག་ལ་ཡར་རྒྱས་གཏོང་ཐབས་དང་། བོད་དོན་ཞུ་གཏུག་གི་ལས་འགུལ་ཡར་རྒྱས་གཏོང་ཚུལ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་རིམ་བཅས་དང་འབྲེལ་བའི་གི་དོན་ཚན་གསུམ་གཉིས་ཅན་གྱི་གྲོས་ཆོད་བཏོན་གནང་ཡོད་པ་འགྲེལ་བརྗོད་གནང་ཡོད་ལ། ཚོགས་འདུ་ཐོག་ཏུ་ཡང་ལོ་ལྟར་ཨ་རིའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་དེ་བཞིན་སྔར་བས་ཡར་རྒྱས་གཏོང་ཚུལ་སྐོར་བཀའ་བསྡུར་ཟབ་མོ་གནང་བ་ཁར། བྱང་ཨ་རིའི་བོད་མི་རྣམས་ཀྱི་ཕྲུ་གུ་ཚོ་གཟའ་མཇུག་ཏུ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སློབ་ཁྲིད་བྱེད་པ་ཁག་གི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ་ལ་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་རིའི་གཞུང་གི་རོགས་རམ་ཐོབ་ཐབས་དང་། དེ་བཞིན་སློབ་གྲྭ་གི་དགེ་རྒན་རྣམས་ལ་སློབ་ཁྲིད་ཀྱི་ཟབ་སྦྱོང་སྤྲད་དགོས་པ་གལ་ཆེ་རང་བཞིན་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་འདུག། ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡན་ལག་འཛུགས་རྒྱུ་ལ་ངོ་རྒོལ་མཛད་མཁན་བྱུང་འདུག། དེ་ཡང་རྒྱ་ནག་ནང་འཚར་ལོངས་བྱུང་བའི་སི་ཝེ་ཏ་ལི་ཡི་ཞུ་བའི་སློབ་མ་བུ་མོ་ཞིག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཁོ་ལམ་བི་ཡ་གཙུག་ལག་སློབ་ཆེན་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་ཡན་ལག་ཚོགས་པ་ཐོག་མ་འཛུགས་རྒྱུ་གི་འཆར་གཞི་དང་སློབ་མ་མང་ཙམ་མཉམ་ཞུགས་ཡོང་བའི་ཆེད་སློབ་གྲྭ་ནང་ཡོད་པའི་ཁྱབ་བསྒྲགས་རྒྱག་ས་ལ། བོད་རང་བཙན་སློབ་ཕྲུག་ཚོགས་པ་གི་མཚན་རྟགས་བཀོད་པའི་གསལ་བསྒྲགས་ཤིག་བརྒྱབ་ཡོད་པ་དེ་ལ་རྒྱ་མི་སློབ་མ་ཁག་ཅིག་གིས་ངོ་རྒོལ་དང་མི་འདོད་པ་གི་རྣམ་འགྱུར་བསྟན་ཡོད་འདུག། གནས་ཚུལ་ཤེས་རྟོགས་བྱུང་བ། བོད་རང་བཙན་སློབ་ཕྲུག་ཚོགས་པ་ཡན་ལག་འཛུགས་རྒྱུ་གི་གསལ་བསྒྲགས་ཡིག་ཆ་དེ་གཟའ་འཁོར་སྔོན་མ་ནས་སློབ་གྲྭ་གི་ས་གནས་ཁ་ཤས་ལ་བརྒྱབ་ཡོད་པ་དང་། ཕྱི་ཚེས་21ཉིན་གསལ་བསྒྲགས་བརྒྱབ་པ་མང་པོ་ཞིག་མཐོང་རྒྱུ་མེད་པ་མ་ཟད། ད་དུང་རྒྱ་ནག་གཞུང་ཚབ་ཁག་གིས་རྒྱུན་དུ་བོད་སྐོར་ལ་འགྲེལ་བཤད་མཛད་སྟངས་བཞིན་རྒྱ་ཡིག་དང་དབྱིན་ཡིག་ཐོག་ནས་རྒྱ་ཡིག་བཞག་ཡོད་པ་གི་ཐོག་ཚིག་ངན་དང་ཉེས་རྡུང་རྣམ་པ་གི་ཚིག་བྲིས་ཡོད་འདུག། ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡན་ལག་གསར་འཛུགས་ཀྱི་ལས་འགུལ་སྤེལ་མཁན་སི་ཝེ་ཏ་ལི་ལགས་ཀྱིས་གསུངས་པ། མཛད་སྟངས་དེ་གཅིག་བྱས་ན་རྒྱལ་གཅེས་ཀྱི་སློབ་མ་ཡིན་སྲིད་པ་རེད་ལ། འོན་ཀྱང་རྒྱ་ལ་སྒྲིག་འཛུགས་བྱས་ཡོད་པ་དེ་བས་དོགས་པ་ཆེ་བ་འདུག། རྒྱུ་མཚན་ནི་རྒྱ་ནག་གི་སློབ་མ་མཐུན་ཚོགས་ནས་རྟག་ཏུ་སློབ་གྲྭ་གི་འཕེལ་ཕྱོགས་ལ་ལྟ་བཞིན་ཡོད་པས། བོད་དང་འབྲེལ་བ་གི་ཚོགས་པ་འདི་འདྲ་ཞིག་ཐོན་པ་ཙམ་གྱིས་ལམ་སང་རྒྱ་ནག་གཞུང་ལ་སྙན་སེང་ཞུ་གི་ཡོད་པ་རེད་ཅེས་དང་། ཡང་ཚོགས་པ་གསར་འཛུགས་ཀྱི་གསལ་བསྒྲགས་ནང་། བོད་རྒྱ་ཞིབ་འཇུག་དང་བོད་རྒྱ་གི་འབྲེལ་བ་ལ་དོ་སྣང་ཡོད་མཁན་གྱི་སློབ་མ་གདན་ཞུ་གིས་མཉམ་དུ་བོད་ཟས་དང་བོད་ཀྱི་གློག་བརྙན། བོད་པ་གི་རིག་གཞུང་སོགས་ཀྱི་ཐད་བྱེད་སྒོ་སྤེལ་རྒྱུ་ཡིན་པ་བརྗོད་འདུག། ཨ་རིའི་རང་དབང་ལུང་པ་ནང་ཡོད་པའི་གི་སློབ་གྲྭ་དེའི་ནང་རྒྱ་ནག་གི་སློབ་མས་མུ་མཐུད་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡན་ལག་འཛུགས་རྒྱུ་ལ་འགོག་རྐྱེན་བཟོ་བ་ཡིན་ཚེ། འབྲེལ་ཡོད་ནས་སློབ་སྤྱི་དང་འཛིན་སྐྱོང་ལ་སྙན་སེང་ཞུ་རྒྱུ་མ་ཟད། འབྲེལ་ཡོད་སློབ་གྲྭ་གི་ཁྲིམས་བཞིན་སྨྲ་བརྗོད་རང་དབང་ལ་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་གི་འཆར་གཞི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་51ཚོགས་པའི་སྐབས་དང་བསྟུན། སུད་སི་དང་ལི་ཐན་སི་ཐན་བོད་རིགས་ཚོགས་པ་གི་གོ་སྒྲིག་འོག་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཚོགས་གཙོ་གི་གཞུང་ལས་ཁང་གི་མདུན་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་ཅེས་ངོ་རྒོལ་སྐད་འབོད་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། Wake up, wake up! United Nations! Wake up, wake up! United Nations! དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་ཝེ་སན་གྱི་མདུན། མི་གྲངས་100མ་ཟིན་ཙམ་ལྷན་འཛོམས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་ཅེས་ ངོ་རྒོལ་སྐད་འབོད་གནང་བ་དང་ཆབས་ཅིག་གཞོན་ལྗོངས་སྙན་ཞུ་གནང་པའི་སྙན་ཞུའི་ནང་དོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཟ་དགོས་པར་ངོ་སྤྲོད་གནང་དོན་དུ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་51་དེ་ལ་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐོག་ནས་སྙན་ཞུ་ཕུལ་ཡ་འདི་གི་ནང་དོན་ནང་ལ་དང་པོ་དེ་ཨ་ནི་ད་ད་ལྟ་ཀོ་བིད་ཀྱི་ནད་ཡམས་ཀྱི་ཐོག་ནས་འདི་ཡར་ལ་བཀྲིས་བྱས་ནས་ཨ་ནི་རྒྱ་མི་གཞུང་གིས་བོད་མི་ཀོ་བིད་ནེ་གེ་ཊིབ་ཡིན་མཁན་དེ་ཚོ་གིས་ཨ་ནི་ཀོ་བིད་པོ་ཟི་ཊིབ་མཉམ་པོ་ལ་ཨ་ནི་སྨན་ཁང་ནང་ལ་བསྙལ་བཞག་ཡ་དང་། ཉལ་ཁྲི་དེ་འདྲ་མེད་པ་བྱས། ཉལ་ཆས་དེ་འདྲ་མེད་པ་བྱས། ཞལ་ལག་དེ་ཚོ་ཁྲ་ཏག་ཏག་མེད་པ་བྱས་ནས། དེ་བཞིན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་རྒྱ་ནག་གཞུང་གིས་བོད་རིགས་བྱིས་པ་ལོ་4་ནས་ཁྱིམ་ཚང་དང་ཁ་བྲལ་ཏེ་ནོར་འཁྲུལ་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་ཀྱི་འདུག་ཅེས་སྙན་ཞུའི་ནང་བཀོད་འདུག། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚེ་གཡོག་ལམ་ལུགས་བཀག་འགོག་ཚན་པའི་དམིགས་བསལ་སྐུ་ཚབ་ནས་ཡུ་གུར་ནང་དཀའ་ངལ་ཡོད་པ་ནང་བཞིན་བོད་ནང་དུའང་ཕྱོགས་མཚུངས་དཀའ་ངལ་ཡོད་ཅེས་སྙན་ཐོ་སྒྲོག་འགྲེལ་གནང་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་པ་Special Rapporteur ཞུ་དགོས་རེད་པ། Special Rapporteur on Slavery ཚེ་གཡོག་གི་ད་འགྲོ་བ་མིའི་ཐོབ་ཐང་གི་ཁྱད་ལས་པ་གིས་སྙན་ཐོ་ཅིག་བཏོན་གནང་ཡོད་རེད། དེའི་ནང་ལ་ག་རེ་ཞིབ་ཕྲ་བཀོད་གནང་ཤག་ཞུས་པ་ཡིན་ན། ཤར་ཏུར་ཀི་སི་ཐན་ནང་ལ་ད་ཁོ་རང་ཚོ་གི་ཅིག་འགྲོ་སྟངས་འདི་ག་འདྲས་བཟོས་ཡོད་པ་ཡིན་ནའི་ཇི་མ་ཇི་བཞིན་ཅིག་བོད་ནང་ལ་གནས་སྟངས་ད་ག་རང་རེད་ཤག་ལབ་ནས་སྙན་ཐོ་ནང་ལ་བཀོད་གནང་ཡོད་རེད། དེ་འདྲ་སོང་ཙང་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ཇི་ཡིན་རྟོག་ཞིབ་གནང་མཁན་དམིགས་བསལ་སྐུ་ཚབ་ཞིག་མངགས་གཏོང་གནང་རོགས་ཅེས་འབྲེལ་ཡོད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཚང་མར་མུ་མཐུད་གཞོན་ལྗོངས་སྙན་ཞུ་འབུལ་རྒྱུ་དེ་ནི་གལ་འགངས་ཆེན་པོར་ངོས་འཛིན་གྱིས་གཞོན་ལྗོངས་སྙན་ཞུ་གནང་བཞིན་ཡོད་ཅེས་དང་། དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་གི་མདུན་དེ་ངོ་རྒོལ་སྐད་འབོད་གནང་གིན། དེ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་གཟིགས་ཚུལ་དང་དགོངས་ཚུལ་ག་རེ་བྱུང་ཡོད་མེད་བཀའ་འདྲི་ཞུ་གི་ཡིན། སྨན་བཅོས་འདི་ལོག་པ་རེད། ག་ཅི་ནས་ཞུ་གི་ཡོད་ཟེར་ན། ཨ་ནི་ཕ་གིའི་བོད་ནང་གི་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་ཀོ་བིད་ཀྱི་ན་ཚ་ད་མེད་པ་ཚོ་ལ་ཨ་ནི་ཀོ་བིད་ནད་པའི་མཉམ་པོ་ར་ཨ་ནི་ཕག་ཚང་འདྲ་བོ་ནང་ལ་བཅུག་བྱས་ར་བ། United Nation གི་ད་མི་ཤེལ་བྷ་ཆི་ལེཊ་ད་འགྲོ་བ་མིའི་ཐོབ་ཐང་གི་ད་གཙོ་བོ་འགན་འཁྱེར་མཁན་དེ་གཙོ་བོ་དེ་རྒྱ་ནག་ལ་ཕེབས་བྱས། ད་རྒྱ་ནག་ལ་ཕེབས་བྱས་ང་ཚོ་སྐད་འབོད་མང་པོ་བརྒྱབ་བྱས། ད་བོད་ཐོག་ལ་སྐུ་ཡག་པོ་ཅིག་གཟིགས་རོགས་གནང་ཞུས་པ་རེད་དང་། འགྲོ་བ་མིའི་ཐོབ་ཐང་དེ་ཡག་པོ་མེད་པ་དེ་བྲིས་མི་འདུག་དང་ཚུར་ཡོང་དུས་དེ་བྱས་ན་ད་དེ་ཞབས་འདྲེན་ཡིན་ཙང་ད་དེ། ང་ཚོ་ཞུ་གཏུག་གི་དེ་རིང་གི་ཨ་ནི་ཟབ་སྦྱོང་འདི་དང་འབྲེལ་བའི་གི་ཨ་ནི་དེ་རིང་དུས་ཚོད་ཞིག་བཏོན་ནས་དེ་ལ་ཕ་ནས་ཐག་རིང་པོ་ནས་སྐད་ཡོད་དུས། ད་ལྟ་ང་ཚོ་དེ་གོ་སྐབས་བཟང་པོ་བྱེད་དུས་ཨ་ནི་དེ་རང་རང་ལ་ཡང་མཉམ་ཞུགས་བྱས་ནས་ང་ཚོས་སྐད་ཞིག་བརྒྱབ་ན་དངོས་གནས་དེ་མི་ཚེ་ལ་མཚམས་མཚམས་གོ་སྐབས་འདི་འདྲ་རག་ཡ་དཀའ་ལས་ཁག་པོ་རེད་བ། དེ་ཆུ་ཚོད་དེ་མ་འགྲོ་བའི་བྱས་ནས་གོ་སྐབས་དེ་དམ་འཛིན་བྱས་ནས། བོད་ནང་ལོགས་དངོས་གནས་བོད་མི་ཚང་མ་ལོ་ང་རང་ཚོ་ཁ་རྒྱུན་ནས་ཞུས་པ་ནང་བཞིན་ཉིན་འཁྱོལ་བ་ཡིན་ནའི་གི་མཚན་མ་འཁྱོལ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པར་གཞིས་བཞུགས་བོད་མི་མགྲིན་ཚབ་བྱས་རྗེས་ནས་རང་དབང་ལུང་པའི་ནང་འདིའི་གི་རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་དང་གི་ལས་ཁུངས་མདུན་ཐང་དེ་ལ་ང་ཚོའི་གི་ཁོང་རྣམ་པ་ཚོའི་སྐུ་མགྲིན་ཚབ་བྱས་རྗེས་ནས་དེ་འདྲ་ཞུ་འབོད་སྐད་འབོད་ཞུས་བསྡད་ཡོད་ཞུ་ཡ་ཡིན་ལགས། རྒྱ་མིས་ང་ཚོའི་བོད་པའི་དོན་དུ་དེ་ད་ག་སེ་ལམ་སང་ཅིག་དུས་ཚོད་བཅུག་བྱས་འགྲོ་ཐུབ་ཀྱི་མ་རེད་ཞུ་ཡ་ཡིན་ལགས། ང་ཚོའི་རྒྱབ་ལོགས་ལ་ལོ་ཆུང་ང་ཚོ་རྟག་པར་རེ་ཞུ་ཡ་ཡོད་པ་རེད་ཞུ་ཡ་ཡིན་ལགས། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་ནག་གི་དམར་ཤོག་ཚོགས་པ་གི་ཚོགས་ཆེན་སྐབས་20་པ་ཚོགས་པ་ལ་ཉིན་གྲངས་20་ཙམ་ལས་མེད་པའི་སྐབས་འདིར། གཟའ་ཉི་མ་སྟེ་སྤྱི་ཚེས་25་ཉིན་ཚོགས་ཆེན་20་པ་གི་འཐུས་མི་2296་འོས་འདེམས་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་འདུག། རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་19་པ་སྐབས་འཐུས་མི་གྲངས་2286་ལས་མེད་པ་རེད། གནད་དོན་གལ་ཆེ་ཤོས་ཤིག་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ཆབ་སྲིད་ལྷན་ཁང་ནང་འཐུས་མི་སུ་སླེབས་མིན་དང་། དེ་ལས་གལ་ཆེ་བ་ཆབ་སྲིད་ཀྱི་བརྒྱུད་ལམ་ཁང་གི་ཚོགས་མི་བདུན་པོ་གི་ཚོགས་མི་ལ་སུ་སླེབས་མིན་གྱི་ཐད་ཆབ་སྲིད་དབྱེ་ཞིབ་པ་ཚོ་གིས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོ་གིས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་དམར་ཤོག་ཚོགས་པ་གི་འཐུས་མི་གྲངས་འབོར་གསལ་བསྒྲགས་བྱས་པ་དེས་ཚོགས་འདུ་གི་གྲ་སྒྲིག་ཡོངས་སུ་ཟིན་པ་མཚོན་པ་ཙམ་མ་ཟད། ཞི་ཅིན་ཕིང་མུ་མཐུད་དམར་ཤོག་ཚོགས་པ་གི་འགོ་ཁྲིད་དུ་ད་དུང་ལོ་5་གནས་རྒྱུ་གཏན་འཁེལ་ཟིན་པ་ཡང་མཚོན་གྱི་ཡོད་པ་ངོས་འཛིན་བྱེད་ཀྱིན་འདུག། མང་ཡུལ་སྐྱིད་རོང་ཇོ་བོ་ཨ་ཏི་བཟང་པོ་གི་རྣམ་ཐར་ཕྱོགས་བསྡུས་དང་སྐྱིད་རོང་གི་ལོ་རྒྱུས་དེབ་གཉིས་པར་སྐྲུན་ཞུས་ཡོད་པ་འགྲེམས་སྤེལ་གནང་ཁར། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཇོ་བོ་ཨ་ཏི་བཟང་པོ་རྒྱ་གར་དུ་གདན་འདྲེན་ཞུ་ཐུབ་པ་ནི་རླབས་ཆེན་གྱི་བྱ་གཞག་ཅིག་ཡིན་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་འདིའི་སྐོར་སྙན་སྒྲོན་གནང་གི་རེད། རྫོང་དཀར་ཆོས་སྡེའི་དགེ་འདུན་པ་དེ་ཚོས་59་ལོ་ལ་བོད་ནས་བལ་ཡུལ་ལ་གདན་འདྲེན་ཞུ་ཐུབ་པ། དེ་ནས་བལ་ཡུལ་ནས་67་ལོ་ལ་རྒྱ་གར་ལ་གདན་འདྲེན་ཞུ་ཐུབ་པ། དེ་ཡང་རྡ་རམ་ས་ལ་རང་གདན་འདྲེན་ཞུས་རྒྱལ་བ་རིན་པོ་ཆེའི་སྐུ་མདུན་བར་དུ་རྩིས་སྤྲོད་གནང་ཐུབ་པ་དེ། ད་སྐབས་དེ་དུས་དགེ་འདུན་པ་ཚོ་ཡོད་འགྲོ་མེད་འགྲོ་ག་འདྲ་ཡིན་ནའི་ཞེ་པོ་ཅིག་ལྷག་ཡོད་རྒྱུ་མ་རེད། ད་ཁོང་ཚོའི་དངོས་གནས་རླབས་ཆེན་གྱི་བྱ་གཞག་ཆེན་པོ་རེད། དེ་ཚོ་ཡང་ང་རང་ཚོས་ རྗེས་དྲན་བྱེད་དགོས་པ་རེད། ཡང་རིན་པོ་ཆེ་མཆོག་གིས་མང་ཡུལ་སྐྱིད་གྲོང་ནི་བོད་ཆོལ་གསུམ་གྱི་ས་ཁུལ་མང་པོ་ཡོད་པ་ལས། ཆོས་སྲིད་གཉིས་ཀ་གི་ཐོག་ནས་ས་ཁུལ་དམིགས་བསལ་བ་ཟིག་ཡིན་པའི་གལ་གནད་གསལ་སྟོན་གནང་གི་འདུག། མང་ཡུལ་སྐྱིད་གྲོང་ཟེར་ཡ་དེ་སྤྱིར་བཏང་བོད་ཀྱི་ཆོལ་ཁ་གསུམ་གྱི་ས་ཁུལ་མང་པོ་ཅིག་ཡོད་པའི་ནང་ནས་ཆོས་སྲིད་གཉིས་ཀའི་ཐོག་ནས་ས་ཁུལ་དམིགས་བསལ་བ་ཅིག་རེད། སྐྱིད་གྲོང་དང་མང་ཡུལ་གྱི་མིང་དེ་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་ལོ་8་9་10་ཡིན་པའི་སྐབས་ནས་གྲྭ་ས་མ་སླེབས་གོང་ནས་གོ་མྱོང་། ཕྲན་བུ་ཤེས་ཀྱི་ཡོད། དེབ་དེ་གཉིས་ལ་གོང་ས་མཆོག་གིས་ཆེད་བརྗོད་ཟིག་སྩལ་བ་གི་ནང་། འཕགས་པ་མཆེད་བཞི་བྱོན་པ་གི་ནང་ཚན་ཇོ་བོ་ཝ་ཏི་བཟང་པོ་མང་ཡུལ་སྐྱིད་གྲོང་དུ་བཞུགས་པ་གི་ཆ་ནས་ཁྱེད་ཅག་དང་དམིགས་བསལ་ལས་འབྲེལ་ཡོད་པས། ད་ལམ་ཞལ་གསེར་སྤྱན་དབྱེ་དང་ན་བཟའ་སྒྲོན་འབུལ། ཇོ་བོའི་ལོ་རྒྱུས་དང་གསོལ་འདེབས་པར་སྐྲུན་བཅས་ཀྱི་རྣམ་དཀར་ལ་ལེགས་སོ་ཡི་རང་ཡོད། དེ་བཞིན་མང་ཡུལ་སྐྱིད་གྲོང་གི་ལོ་རྒྱུས་རྩོམ་སྒྲིག་པར་སྐྲུན་དེ་ཡང་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་ཟིག་ཡིན་པས། གཞོན་སྐྱེས་མི་རབས་གསར་པ་རྣམས་ལ་ཕན་ཐོགས་ཡོང་ངེས་པའི་བསྔགས་བརྗོད་དང་སྐྱབས་སྨོན་བཅས་འཁོད་ཡོད་པ་རེད། མང་ཡུལ་སྐྱིད་གྲོང་སྐྱིད་སྡུག་ནས་པར་སྐྲུན་གྱི་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་གི་སྲོལ་གཏོད་དང་རྣམ་ཐར་ཕྱོགས་བསྡེབས་ནི། གཙང་སྨྱོན་འཇམ་དབྱངས་དོན་གྲུབ་ཀྱིས་རྩོམ་སྒྲིག་བྱས་པ་ཟིག་དང་། མང་ཡུལ་སྐྱིད་གྲོང་གི་སྔོན་བྱུང་ལོ་རྒྱུས་ནི་གཙང་ཕྲུག་སྟོབས་ལགས་ནས་རྩོམ་སྒྲིག་གནང་བ་ཟིག་ཡིན་པས། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ནས། ཆོས་ཀྱི་ལོ་རྒྱུས། ཆབ་སྲིད་ཀྱི་ལོ་རྒྱུས། ཨ་ནི་ཁོ་རང་མང་ཡུལ་སྐྱིད་གྲོང་ལབ་མཁན་དེ་གི་མིང་གི་འབྱུང་ཁུངས་དང་ཐ་སྙད་དེ་ལ་དག་དེབ་ག་འདྲ་ཞིག་འདུག་ཟེར་དང་། དེ་ག་ནང་བཞིན་ལྷག་པར་དུ་སྐྱིད་གྲོང་གི་ས་ཁུལ་དེ་ཨ་ནི་གཅིག་བོད་དང་ད་རྒྱ་གར་གྱི་བོད་ཀྱི་བར་རྒྱ་གར་གྱི་ས་ཆ་ས་མཚམས་དེ་ཆགས་ཡོད་དུས་སྐབས་སུ་ཨ་ནི་གནའ་བོའི་དུས་སུ་ཨ་ནི་བོད་ཀྱི་ལོ་ཙཱ་བ་དང་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཕར་ཚུར་ཕེབས་ལམ་གནང་སའི་གི་ད་འགྲུལ་བཞུད་བརྒྱ་ཆ་ད་མ་སོང་ན་80་ཙམ་དེ་བརྒྱུད་སྐྱིད་གྲོང་བརྒྱུད་ཅིག་ཕེབས་འདུག་བ། གཞན་ཡང་མང་ཡུལ་སྐྱིད་རོང་སྐྱིད་སྡུག་གི་ཚོགས་གཙོ་སྨན་པ་བསོད་ནམས་ཕུན་ཚོགས་ལགས་ནས། སོ་སོ་གི་རིག་གཞུང་དེ་སོ་སོ་གི་ལུང་པའི་གི་འཛིན་སྐྱོང་སྤེལ་གསུམ་གནང་། དེ་ན་སོ་སོ་མི་རིགས་ཀྱི་ཕྲུ་གུ་གཞོན་སྐྱེས་ཚོ་གང་ཡིན་པ་སོ་སོ་གི་ད་ལུང་པ་ཅིག་གི་ད་སྐྱིད་རོང་ཡིན་ན་སྐྱིད་རོང་འཛིན་གནང་ཟེར་འདུག་ན། དེ་དང་དེ་ཕྱོགས་མཚུངས་པ་གཞན་དག་གིས་དེ་ལ་མིག་དཔེ་བལྟས་ནས་མིག་དཔེ་ད་འོས་པའི་གི་དེ་འདྲའི་གཞི་རྟེན་ཅིག་བྱས་ནས་ང་ཚོས་ད་ལྟ་དེ་གཙོ་བོ་དེ་འཆར་གཞི་དེ་ཡིན་ཞུ་ཡིན། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ནི་ཆོས་རྒྱལ་སྲོང་བཙན་གྱི་སྐབས་སུ་ལྷོ་བལ་གྱི་མཚམས་ནས་ཇོ་བོ་མཆེད་བཞིའམ་མཆེད་ལྔ་གདན་དྲངས་ཏེ་མང་ཡུལ་སྐྱིད་གྲོང་དུ་བཞུགས་སུ་གསོལ་བ་དང་། བོད་ལ་བལ་དམག་གི་འཇིགས་པ་བྱུང་སྐབས། ལྷ་ས་ལ་གདན་འདྲེན་ཞུས་ཏེ་གོང་ས་ལྔ་པ་ཆེན་མོར་དག་སྣང་སྣ་ཚོགས་བྱུང་མྱོང་བ་སོགས། རྟེན་ཧ་ཅང་བྱིན་རླབས་ཅན་ཟིག་ཡིན་པར་བརྟེན། སྤྱི་ལོ་1959་གི་ལོར་བལ་པོའི་ནང་གདན་འདྲེན་ཞུས་ཡོད་པ་མ་ཟད། སྤྱི་ལོ་1967་གི་ལོར་རྒྱ་གར་རྡ་རམ་ས་ལར་གདན་འདྲེན་གྱིས་རྒྱལ་བའི་ཕོ་བྲང་དུ་བཞུགས་སུ་གསོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ལ་དྭགས་གླེ་རྒྱལ་ས་ནང་ཆགས་པའི་ལ་དྭགས་མི་མང་སློབ་གྲྭ་གིས། སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་དང་སུད་སི་ཤེས་ཡོན་སློབ་གསོ་ཐོག་སློབ་ཕྲུག་གི་བགྲོ་གླེང་དང་མཉམ་དུ་མཁས་པའི་གི་གཏམ་བཤད་གནང་ཡོད་འདུག་གནས་ཚུལ་འདི་སྐོར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་མི་མང་སློབ་གྲྭའི་བགྲོ་གླེང་འདི་འདྲ་བ་དང་དུ་བླངས་ནས་གོ་སྒྲིག་ཞུས་པ་ནི་ལ་དྭགས་ས་གནས་ཀྱི་སློབ་གྲྭ་ཐོག་མ་དེ་ཆགས་ཀྱི་འདུག་པས། སློབ་གྲྭའི་སློབ་སྤྱི་དགེ་བསོད་ནམས་དབང་འདུས་ལགས་ཀྱིས་སིའི་ཤེས་ཡོན་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་གླེང་བ་ནི་ལ་དྭགས་ཀྱི་རིག་གཞུང་བཟང་པོ་དག་ཉམས་པ་སླར་གསོ་བྱེད་རྒྱུ་ཡི་འབད་བརྩོན་ཡིན་པ་གསུངས་སོང་། ཡང་ལ་དྭགས་མི་མང་སློབ་གྲྭ་ནས་བགྲོ་གླེང་འདི་འདྲ་བ་གོ་སྒྲིག་ཞུས་པ་ནི་འདི་ལན་ཐེངས་གཉིས་པ་དེ་ཆགས་ཀྱི་འདུག་ལ། ཡང་ད་ལྟའི་ཆར་འཛིན་རིམ་བདུན་པ་ནས་10་པ་བར་ཡིན་པ་དང་། ཡོང་རྒྱུའི་དུས་སུ་འཛིན་རིམ་ཆུང་བ་རྣམས་ལ་ཡང་སློབ་ཁྲིད་གནང་རྒྱུ་ཡིན་པ་གསུངས་བྱུང་། འདི་ལན་ལ་དྭགས་མི་མང་སློབ་གྲྭའི་སིའི་ཤེས་ཡོན་ཐོག་བགྲོ་གླེང་གོ་སྒྲིག་ཞུས་པ་ནི། ལ་དྭགས་ཀྱི་སློབ་གྲྭ་ཁག་འདྲ་མིན་ལ་ཉིན་15འི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩམས་པའི་Beyond Religion དང་Ethics for New Millennium། ཡང་ཌེ་ནི་ཨེལ་གོལ་མན་གྱིས་བརྩམས་པའི་Focus ཞེས་པ་བཅས་བཀླགས་ནས་སློབ་ཕྲུག་སོ་སོའི་རི་མོའི་བརྒྱུད་འགྲེམས་སྟོན་དང་གཏམ་བཤད་གནང་སོང་། ལ་དྭགས་མ་ཧཱ་བོ་དྷི་སློབ་གྲྭ་ནས་ཡིན་པ་འཆི་མེད་རབ་འཕེལ་ལགས་ཀྱིས་སིའི་ཤེས་ཡོན་དེ་དམིགས་བསལ་སློབ་གྲྭའི་སློབ་ཕྲུག་རྣམས་ལ་གལ་ཆེ་ཚོར་གྱི་ཡོད་པའི་སྐོར། It all was in time student མང་པོ། སློབ་ཕྲུག་མང་པོ་ཞིག་ནར་སོ་དར་བའི་དུས་སུ་གཟུགས་པོར་འགྱུར་བ་མང་པོ་སླེབས་པའི་དུས་དུག་རྫས་འདྲ་མིན་བཀོལ་རྒྱུ་ཡི་བསམ་པ་མང་པོ་འཁོར་གྱི་ཡོད་དུས། སིའི་ཤེས་ཡོན་བརྒྱུད་སློབ་ཕྲུག་གི་མི་ཚེ་ནང་གོམས་གཤིས་ངན་པ་མང་པོ་ཐག་རིང་དུ་བོར་ཐུབ་པའི་ཕན་ཐོགས་ཀྱི་འདུག་ཡང་དེ་རིང་ང་རང་གཏམ་བཤད་བྱེད་རྒྱུ་བྱུང་བ་དང་གཞན་མང་པོ་ནས་སློབ་སྦྱོང་གསར་པ་མང་པོ་ཐོབ་པ་དགའ་པོ་བྱུང་། ཡང་ལ་དྭགས་ཨིས་ལ་མི་ཡ་མི་མང་སློབ་གྲྭའི་སློབ་ཕྲུག་ཛོའི་པ་ཀོ་སེར་ལགས་ནས། བུག་ཅིག་སིལ་བི་ཉ་རེད། དེ་བས་ན་ངས་ཊོ་པིག་ཅིག་ཅུས་བྱས་པིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་Ethics for New Millennium ཡང་ན་སྟོང་ལོ་གསར་པའི་བཟང་སྤྱོད་ཞེས་པ་དེ་བཀླགས་པའི་བརྒྱུད་དམིགས་བསལ་ལེའུ་གཅིག་ནང་དེང་དུས་ཀྱི་སྤྱི་ཚོགས་དང་མི་ཡི་བདེ་སྐྱིད་འཚོལ་བ་ཞེས་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཕྱུག་པོ་རྣམས་འདོད་པ་ཁེངས་རྒྱུ་མེད་པ་དང་མི་སྤྲང་པོ་རྣམས་རྒྱུ་ཆུང་ཆུང་ཞིག་ལ་བརྟེན་ནས་སེམས་སྐྱིད་པོ་བསྡད་ཀྱི་ཡོད་པ་གསུངས་པ་དེ་ང་རང་ལ་ཟུག་ཤོས་བྱུང་། ཡང་ལམ་འབྲས་དཔེ་གསར་སློབ་གྲྭ་ནས་ཡིན་པ་བསྟན་འཛིན་ཚེ་དཔལ་ལགས་ཀྱིས་དེ་རིང་བགྲོ་གླེང་དང་སྤྱིར་སིའི་ཤེས་ཡོན་དང་འབྲེལ་གསུངས་དོན། Today we got this session on SEE learning, and for me it's very beneficial because in our school དེ་རིང་བགྲོ་གླེང་དེ་ཕན་ཐོགས་པོ་དཔེ་བྱུང་སོང་། ཡང་ང་ཚོའི་སློབ་གྲྭའི་ནང་སིའི་ཤེས་ཡོན་ཐོག་དམིགས་བསལ་འཛིན་གྲྭ་གཟའ་སྤེན་པ་རིམ་བཞིན་ཡོད། སིའི་ཤེས་ཡོན་དེ་ང་ཚོ་ལོ་10་ཐོག་གི་མི་ཚེ་ནང་དམིགས་བསལ་དགོས་མཁོ་མཐོང་གི་འདུག་སློབ་གྲྭའི་ནང་སློབ་ཚན་འདྲ་མིན་བསླབ་པ་བཞིན་མིའི་མི་ཚེ་སྐྱིད་པོ་དང་ཐང་པོ་ལུས་ཕྱིར་སིའི་ཤེས་ཡོན་ལ་ཡང་གཅིག་མཚུངས་གལ་ཆེ་བརྩི་དགོས་པ་མཐོང་གི་འདུག་ཡང་ལ་དྭགས་ཨིས་ལ་མི་ཡ་མི་མང་སློབ་གྲྭ་དང་ལ་དྭགས་མི་མང་སློབ་གྲྭའི་སློབ་ཕྲུག་ཨ་སི་མ་ཧྥི་རོས་དང་ཚེ་རིང་དབང་མོ་གཉིས་ནས་དེ་རིང་གི་བགྲོ་གླེང་དང་འབྲེལ། ཁོང་ནས་ང་ད་ཀ་ཊོ་པིག་སྒོ་ནས་ཀ་ཁོ་ནས་སི་པིཆ་དང་། དེ་རིང་སིའི་ཤེས་ཡོན་དང་འབྲེལ་དམིགས་བསལ་སེམས་ཁམས་འཕྲོད་བསྟེན་ཐོག་གླེང་མོལ་བྱུང་བ་ང་རང་ཡག་ཤོས་ཚོར་བྱུང་། དེ་རིང་ལག་ལེན་བསྟར་ནུས་པའི་སིའི་ཤེས་ཡོན་དང་འབྲེལ་ང་རང་རྒྱུན་ཤག་ཏུ་བྱེད་ཐུབ་པའི་ལས་རིམ་བྱེད་བཅུག་པ་དེ་ཕན་པོ་བྱུང་སོང་། ཡང་ལ་དྭགས་མི་མང་སློབ་གྲྭའི་ལྟ་གྲུབ་དགེ་རྒན་དགེ་བཤེས་བློ་བཟང་ཕུན་ཚོགས་ལགས་ཀྱིས་སློབ་ཕྲུག་རྣམས་ནས་སིའི་ཤེས་ཡོན་སློབ་གསོར་ཐོག་མར་ལྟ་ཚུལ་དང་ད་ལྟའི་གནས་སྟངས་ཐོག་དང་པོ་ནས་ལྟ་ཚུལ་ད་ཁོང་ཚོ་གི་ཆོས་བསླབ་པ་དང་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་བ། ཡིན་པ་ཡིན་ནའང་དེ་ནས་རྗེས་ལ་ཅིག་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་དེ་འདྲའི་ངོ་སྤྲོད་བྱེད་པའི་སྐབས་དེ་ལ་ནི་ཁོ་རང་ཚོ་ཡིན་ནའང་ད་ཅིག་འདི་དངོས་གནས་ང་རང་ཆ་ཚང་དགོས་ཡ་ཅིག་རེད་ཤག་ལབ་ཀྱི་བསམ་བློ་འཁོར་ཡོང་དུས་ཙམ་པ་ལ་དེ་ཆོས་གཅིག་པོ་ཙམ་མ་ཡིན་པའི་དེ་ནས་སུ་ཞིག་ཡིན་ནའང་དེ་ནས་ཅིག་སློབ་སྦྱོང་བྱེད་ཡ་གི་དེ་སློབ་ཚན་ཡང་ན་སྡེ་ཚན་ཅིག་ཡིན་པ་ངོ་འཕྲོད་ཀྱི་འདུག་ག་ལེ་ག་ལེ། སྤྱིར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་གླེ་རྫོང་གི་ཤེས་ཡོན་སྦྱོང་བརྡར་བསྟི་གནས་ཁང་གི་བརྒྱུད་ལ་དྭགས་ས་གནས་ཀྱི་གཞུང་འབྲེལ་སློབ་གྲྭ་ཁག་ལ་སིའི་ཤེས་ཡོན་གྱི་ཟབ་སྦྱོང་གནང་འདུག་ལ། ཡོང་རྒྱུའི་དུས་སུ་དམིགས་བསལ་གཞུང་གི་སློབ་གྲྭ་ཁག་གི་ནང་དངོས་སུ་སློབ་ཕྲུག་རྣམས་སྦྱོང་བརྡར་མང་དུ་གནང་རྒྱུ་ཡིན་པ་རེད་འདུག་གླེ་རྫོང་གི་ཤེས་ཡོན་སྦྱོང་བརྡར་བསྟི་གནས་ཁང་སློབ་དཔོན་ཆེན་པོ་ཚེ་རིང་དབང་འདུས་ལགས་ནི་སིའི་ཤེས་ཡོན་སློབ་གསོའི་ཨེ་མོ་རི་ཤེས་ཡོན་གྱི་གནས་རིམ་དང་པོའི་ཐོག་མཐུན་སྦྱོར་གནང་མཁན་ཡིན་པ། ཁོང་གིས་དམིགས་བསལ་ལ་དྭགས་ནང་ས་གནས་འཛིན་སྐྱོང་ནས་སིའི་ཤེས་ཡོན་དང་འབྲེལ་ད་བར་ཕྱག་ལས་གནང་ཡོད་པ་དང་ཕུགས་ཀྱི་འཆར་གཞིའི་སྐོར། ཏེ་བོ་ང་དང་ལ་དྭགས་ཟེར་ན་འདི་འཇག་ང་དང་6ཇུ་ལའི་ཞག་ལོན་ཆ་སོང་ལེ། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ངོས་ནས་སིའི་ཤེས་ཡོན་དེ་ཐོག་མར་རྫོང་གི་ནང་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དབུ་འབྱེད་གནང་ཡོད་པ་དང་། ད་ལྟའི་ཆར་དམིགས་བསལ་སློབ་གྲྭའི་གཏན་འབེབས་སློབ་ཚན་ལ་གྱུར་མེད་ན་ཡང་སིའི་ཤེས་ཡོན་དེ་ཕུགས་སུ་ང་ཚོས་འཆར་གཞི་ཡག་པོ་བཏིང་དགོས་པ་ལ་དྭགས་དབུས་གཞུང་མངའ་སྡེ་ཡི་འཛིན་སྐྱོང་དང་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་གཉིས་ཀས་མོས་མཐུན་ཡོད་པ་རེད། དེ་སྔོན་ཕྱི་ལོ་2020ནས་འགོ་བཙུགས་བྱས་ང་ཚོ་རང་སྐྱོང་ཚོགས་པའི་འོག་ལ་དྭགས་གླེ་རྫོང་གི་ཤེས་ཡོན་སྦྱོང་བརྡར་བསྟི་གནས་ཁང་ནས་ལས་བྱེད་བཞིས་འབྲས་སྤུངས་བློ་གསལ་གླིང་དུ་སིའི་ཤེས་ཡོན་གྱི་སྦྱོང་བརྡར་དང་། དེའི་རྗེས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འོག་དྲ་ཐོག་སིའི་ཤེས་ཡོན་གྱི་གནས་རིམ་དང་པོའི་མཐུན་སྦྱོར་གནང་མཁན་གྱི་སྦྱོང་བརྡར་ཐོབ་སོང་། ཡོང་རྒྱུའི་དུས་སུ་ང་ཚོར་གཞུང་ནས་དཔལ་འབྱོར་གྱི་རྒྱབ་སྐྱོར་ཡག་པོ་བྱུང་ཚེ་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་གཅིག་པུ་མིན་པར་མི་མང་ལ་ཡང་སྦྱོང་བརྡར་སྤྲོད་ཐུབ་པའི་རེ་བ་ཡོད། སློབ་ཕྲུག་ཨ་ཛི་ཡ་མན་ཛུར་ལགས་ནས་ལ་དྭགས་ས་གནས་འཛིན་སྐྱོང་གིས་སིའི་ཤེས་ཡོན་ཐོག་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་གནང་བའི་བརྒྱུད་ཉམས་མྱོང་ལ། ངའི་སྐུལ་ལ་སི་ལར་ནིང་གི་བེ་སི་ཀ་ཁོ་གི་ཟུག་གི། ང་ཚོ་སློབ་གྲྭར་སིའི་ཤེས་ཡོན་གྱི་ལས་རིམ་འདྲ་མིན་སྤེལ་བ་དག་ཚགས་ཚུད་པོ་ཚོར་བྱུང་། ཡང་དེ་རིང་ལ་དྭགས་མི་མང་སློབ་གྲྭ་ལ་བགྲོ་གླེང་བྱུང་བ་དེའི་ནང་གསར་པ་ཤེས་རྒྱུ་མང་པོ་བྱུང་ཡང་དུས་ཚོད་ཉུང་ཉུང་འདུག་སྤྱིར་སིའི་ཤེས་ཡོན་སློབ་གསོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་བར་ཤེས་ཡོན་གྱི་ཐོག་ནས་ཕྱི་ལོ་1998ནས་འབྲེལ་བ་ཆགས་ནས་ལོ་20ལྷག་འགྲོ་བའི་བརྒྱུད་ཕྱི་ལོ་2015ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་སྒྲོམ་གཞི་ཡང་ན་བསླབ་གཞི་བཟོ་དགོས་པའི་བཀའ་ཕེབས་པའི་བརྒྱུད་སྒྲོམ་གཞི་དེ་ཕྱོགས་འདྲ་མིན་ལ་སྤེལ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་མཁས་དབང་མང་པོ་དང་གྲོས་མོལ་གནང་བའི་བརྒྱུད་དེང་སང་སྐད་ཡིག་12ལྷག་དང་སློབ་གྲྭ་མང་པོའི་ནང་བསླབ་གཞི་བཟོས་ཡོད་པ་ཞིག་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ། རྒྱ་གར་ཙོང་ཤར་ཁུལ་གྱི་བོད་པ་གི་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཉུང་དུ་འགྲོ་བཞིན་པ་དཀའ་ངལ་ཡོད་པ་བཙན་བྱོལ་བོད་མི་གི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་པ་ཁང་ཉི་མ་དོན་གྲུབ་ལགས་ཀྱིས་གསུངས་ཡོད་པ་རེད། གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཀའ་ངལ་ཆེ་ཤོས་ཅིག་ག་རེ་མཐོང་ཟེར་ན། ཨེ་ནི་དམའ་རིམ་གྱི་འཛིན་གྲྭ་ལ་ལྷག་པར་དུ་སྔོན་འགྲོ་དང་ཨེ་ནི་གཞི་རིམ་གྱི་འཛིན་གྲྭ་ཁག་ལ་སྤུ་གུ་ཉུང་ཉུང་ཆགས་ཤག་ལ། ཨེ་ནི་ག་སུ་རེད། འཛིན་གྲྭ་མཐོ་ཚོ་ལ་སྤུ་གུ་ཏོག་ཙམ་མང་ང་འདུག་ལ། ཨེ་ནི་བྱས་ཙང་ཨེ་ནི་ད་དེ་དམའ་རིམ་ནས་ལ་སྤུ་གུ་མང་པོ་མེད་པ་སོང་ཙང་ག་ལེ་ག་ལེ་གཞི་རིམ་དེ་ག་སུ་རེད། འཛིན་གྲྭ་གོང་མ་དེ་ཚོ་ལ་ཉུང་དུ་འགྲོ་ཡ་ཉག་གཅིག་རེད་བ་ལ། དེ་འདྲས་ཀྱི་ད་ག་སུ་རེད། སློབ་ཕྲུག་ཉུང་དུ་ཕྱིན་པའི་གི་ད་ཉུང་དུ་འགྲོ་བའི་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཞེས་ཞུ་ཡ་ཡིན། ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་དག་གི་རྒྱུ་རྐྱེན་གཙོ་བོ་ནི་ཕྱི་ལོ་2008ལོ་ནས་བཟུང་བོད་ནང་ལོགས་ནས་སློབ་ཕྲུག་ཡོང་མཁན་ཉུང་དུ་ཕྱིན་པ་དང་། འདས་པའི་ལོ་ཤས་ནང་བོད་མི་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བསྐྱོད་པ་དང་། བཙན་བྱོལ་ནང་གི་བོད་མིའི་མི་འབོར་འཕེལ་རྒྱས་ལོ་རེ་བཞིན་མར་ཆག་པ་སོགས་ལ་བརྟེན་ནས་ཡིན་པ་ཁོང་ནས་གསུང་གི་འདུག་ཡང་ཁོང་ནས་དཀའ་ངལ་དེ་དག་ལ་ཐབས་ལམ་དམིགས་བསལ་ཞིག་མེད་ན་ཡང་། འཛིན་སྐྱོང་གི་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་དང་ཕན་ཡོན་སོགས་ཀྱི་སྐོར་ཕྲུ་གུའི་ཕ་མ་ཚོ་ལ་གོ་རྟོགས་མང་ཙམ་སྤེལ་དགོས་པ་མ་ཟད། བོད་པའི་སློབ་གྲྭ་ཁག་གི་ཤེས་ཡོན་སྤུས་ཚད་ཡར་རྒྱས་གཏོང་པ་ཡིན་ན། སློབ་གྲྭ་ཁག་ནང་ཕྲུ་གུ་འཛུལ་ཞུགས་བྱེད་མཁན་ཡང་མང་དུ་འགྲོ་ངེས་ཡིན་པ་གསུང་གི་འདུག་སློབ་ཕྲུག་ཉུང་དུ་ཕྱིན་པ་ཡིན་ན་ཡང་ག་ཚོད་རེད། སློབ་ཕྲུག་ཉུང་བ་ཡོད་དུས་སྤུས་ཚད་དེ་ཡག་ག་ཡོང་གི་རེད་བ། བྱས་ཙང་ད་ང་ཚོས་ག་རེ་གནང་དགོས་འདུག་ཟེར་ན། ང་ཚོས་ཤེས་ཡོན་གྱི་སྤུས་ཚད་དེ་ཡག་ཏུ་གཏང་དགོས་ཡ་རེད་བ། ཨ་ནི་ཤེས་ཡོན་སྤུས་ཚད་དེ་ཡག་པོ་འདུག་ད་ད་ལྟ་ག་སོ་ནས་འཛིན་སྐྱོང་དེ་ང་རང་ཚོ་གཞུང་གིས་གནང་གི་ཡོད་པ་སོང་ཙང་ད་ག་རེ་ཟེར་རེད། ཡར་རྒྱས་བཏང་ཡག་གི་ཐབས་ལམ་ཚང་མ་ང་རང་ཚོ་ལག་པ་ལ་ཡོད་རེད་བ། ང་རང་ཚོ་ལག་པ་ལ་ཡོད་པ་སོང་ཙང་ད་དངོས་གནས་ག་རེ་ཟེར་རེད། ད་ག་ལེ་ག་ལེ་ད་ལམ་སང་ད་ཡོང་གི་མ་རེད་དེ། ག་ལེ་ག་ལེ་ང་ཚོས་ག་རེ་ཟེར་རེད། བོད་གཞུང་སློབ་གྲྭ་ལ་ཕེབས་མཁན་གྱི་སློབ་ཕྲུག་ཚོས་ཀྱི་ཨ་ནི་ཤེས་ཡོན་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་རང་བཞིན་གྱི་མ་འོངས་པ་ཨ་ནི་ཕྲུ་གུ་བྱུང་མཁན་མང་དུ་འགྲོ་གི་རེད་བསམ་གྱི་འདུག་ལ། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ལྟ་བུ་ཡིན་པ་དང་། འདི་གར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཡུལ་མི་ཚོ་དང་མཉམ་དུ་འདྲེས་ནས་འཚོ་བ་སྐྱེལ་བཞིན་ཡོད་དུས། བོད་པའི་གཞོན་སྐྱེས་ཕལ་ཆེ་བས་ཡུལ་སྐད་མ་གཏོགས་བོད་སྐད་གཙང་མ་སྐྱོན་མཁན་ཉུང་ཤས་ལས་མེད་པས། ཁུལ་དེར་བོད་པའི་སྐད་ཡིག་ཉམས་རྒུད་ཤུགས་ཆེ་འགྲོ་བཞིན་ཡོད་དུས། བོད་མི་མི་རེ་ངོ་རེར་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་འགན་ཡོད་པ་དང་། དེའི་ཐབས་ལམ་བཟང་ཤོས་ནི་ཕ་མ་ཚོས་ངེས་པར་དུ་སོ་སོའི་ཁྱིམ་ཚང་ནང་བོད་སྐད་གཙང་མ་སྐྱོན་དགོས་པ་དང་། བོད་པའི་གཞོན་སྐྱེས་ཚོས་བོད་པའི་སྤྱི་ཚོགས་དང་བོད་སྤྱི་བའི་ལས་དོན་ཐོག་མཉམ་ཞུགས་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་གཙོ་བོ་དེ་ཕ་མ་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ངས། ཕ་མས་ནང་ལ་བོད་སྐད་ཡག་པོ་ཅིག་སྐྱོན། ད་ག་ནང་བཞིན་སྤུ་གུ་ཚོ་ལ་ཡིན་ན་ཡང་སློབ་སྟོན་ཡག་པོ་ཅིག་གནང་བྱས། ད་ནས་བཟུང་སྟེ་ང་ཚོ་ནང་ལ་བོད་སྐད་མ་ཤེས་གཞན་དག་རྒྱབ་ཆོག་གི་མེད་ད་ལ་དེ་འདྲས་ཀྱི་ད་ཅིག་སྒྲིག་ཁྲིམས་རོགས་བཟོས་བྱས་ཨེ་ནས་གནང་བ་ཡིན་ན་དངོས་གནས་དེ་ཡར་རྒྱས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་གཞི་རྩའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་དེ་བཞིན་བཙན་བྱོལ་ནང་ཆེད་ལས་མི་སྣ་དང་བོད་མིའི་སློབ་གྲྭ་ཁག་གི་འགན་འཛིན། ཤེས་ཡོན་དང་འབྲེལ་བའི་ལས་བྱེད་ཁག་ཅིག་ལས་གྲུབ་པའི་མཁས་པའི་ཚོགས་ཆུང་ཞིག་ཡིན་ཞིང་། ཚོགས་ཆུང་དེའི་ལས་དོན་གཙོ་བོ་ནི་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་གི་ནང་ཤེས་ཡོན་ཐོག་ལམ་སྟོན་གནང་རྒྱུ་དང་། ལོ་ལྟར་བོད་མིའི་སློབ་གྲྭ་ཁག་ལ་ལྟ་སྐོར་གྱི་ཚུལ་དུ་ཉམས་ཞིབ་དང་རྟོག་ཞིབ་གནང་རྒྱུ་བཅས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།